ཕྱི་ལོ་2024ཟླ་བ་6པའི་ཚེས་19ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་ཆེས་མཐོའི་སྐུ་ཚབ་ཞིག་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེག་ཀོལ་མཆོག་དང་། དེ་བཞིན་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་གཉིས་ཀྱིས་སྣེ་ཁྲིད་པའི་ཚོགས་ཆུང་དེ་ལ་མཇལ་ཁ་བསྩལ་ཡོད་པ་རེད། དེ་བཞིན་ཨ་ནི་ཁ་སང་ཕྱི་ཚེས་18ཉིན་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་གྷ་གྷལ་གནམ་ཐང་ལ་འབྱོར་སྐབས། ཨ་ནི་སྐུ་ཚབ་ཚོགས་ཆུང་དེ་གི་ཚོགས་གཙོ་མའི་ཀལ་མེག་ཀོལ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ཡིན་ན། ཨ་ནི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་ནི་ད་ལྟ་བོད་རྒྱ་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་རྒྱུ་ཡིན་པ་གསུངས་སོང་། དེ་རིང་མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ལ་བསྩལ་བའི་བཀའ་སློབ་ཀྱི་ནང་དོན་གཙོ་བོ་ནི། People of the world should be peaceful, happy. That's our goal. ངོས་རང་ཞོགས་པ་གཉིད་སད་མ་ཐག་ཏུ་གཙོ་བོ་སངས་རྒྱས་ཀྱིས་གསུངས་པ་གི་བྱང་ཆུབ་ཀྱི་སེམས་དང་འཛམ་གླིང་སྤྱི་ལ་བསམ་བློ་གཏོང་གི་ཡོད། ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ་དང་ང་ཚོ་ཚང་མར་ཐོབ་ཐང་གཅིག་མཚུངས་སུ་ཡོད་དགོས་པ་ཟིག་དང་། འཛམ་གླིང་འདི་འགྲོ་བ་མི་ཡོངས་རྫོགས་ལ་དབང་བ་ཟིག་ཡིན་པས་ང་ཚོས་འཛམ་གླིང་འདི་ལ་བདག་གཅེས་གནང་དགོས་པ་དང་། ཆོས་ལུགས་མི་འདྲ་བ་དང་སྲོལ་རྒྱུན་མི་འདྲ་བ་ཇི་ལྟར་ཡང་འཛམ་གླིང་གི་མི་ཀུན་ཞི་བདེ་དང་བདེ་སྐྱིད་ཡོད་པ་ཟིག་དགོས་པ་ནི་ང་ཚོའི་ཕུགས་ཀྱི་དམིགས་ཡུལ་ཆགས་ཡོད་ཅེས་བཀའ་གནང་གི་འདུག། ཡང་སྐབས་དེར་སྐུ་ཚབ་ཚོགས་ཆུང་དེའི་གི་ཚོགས་གཙོ་མའི་ཀལ་མེག་ཀོལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་དོན་གཙོ་བོ་ནི། You are an inspiration in terms of how we can use our mind, both reason. ཁོང་གིས་གོང་ས་མཆོག་གི་སྐུ་ཚེ་གི་ནང་སྐུ་ངལ་མང་བོ་ཟིག་འཕྲད་ཡོད་ནའང་། མགོན་པོ་གང་ཉིད་ཀྱི་སེམས་ཞི་བདེར་གནས་ཐུབ་པ་དང་བྱམས་བརྩེ་དང་བཟོད་པ་སོགས་འཛམ་གླིང་སྤྱི་ལ་དཔེར་གནང་ཐུབ་པ་དེས། མིའི་རྣམ་དཔྱོད་དང་སྙིང་རྗེ་ཟུང་འབྲེལ་གྱིས་འཛམ་གླིང་གི་དཀའ་རྙོག་སེལ་བ་གི་ཐབས་ལམ་འཚོལ་བར། ཁོང་ཚོས་གོང་ས་མཆོག་ལ་མིག་དཔེ་ལྟ་གི་ཡོད་ཅེས་གསལ་སྟོན་ཡར་ཞུ་གནང་གི་འདུག་ལ། ཡང་ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་སྐུ་ཞབས་གྷི་རི་གོ་རི་མིག་སི་ལགས་ནས་ཀྱང་། མགོན་པོ་གང་ཉིད་ལ་མཇལ་ནས་ཧ་ཅང་དགའ་ཚོར་དང་གོང་ས་མཆོག་གི་གསུང་དང་ཤེས་རབ་རྣམས་ནི། ཇི་སྲིད་བསྐལ་པ་མ་སྟོང་གི་བར་དུ་གནས་ངེས་རེད་ཅེས་ཡར་ཞུ་གནང་གི་འདུག། What you speak of is a way of life and human dignity. མགོན་པོ་གང་ཉིད་ཀྱིས་འགྲོ་བ་མིའི་ཆེ་མཐོང་དང་མི་ཚེ་སྐྱེལ་ཐབས་ཀྱི་ལམ་སྟོན་གནང་བཞག་པ་ཁག་དང་འདྲ་བར། ང་རང་ཡང་མགོན་པོ་གང་ཉིད་དང་དགོངས་པ་རྩེ་མཐུན་གྱི་སྐུ་ཞབས་མ་ཁྲིན་ལུ་ཐར་ཁིང་གི་རྗེས་སུ་ཞུགས་ཏེ། ཨ་མི་རི་ཁ་གི་གྲོས་ཚོགས་སུ་བསྡད་དེ་མི་ཚེ་ཧྲིལ་བོར་ཨ་མི་རི་ཁ་གི་ནང་དྲང་བདེན་དང་འདྲ་མཉམ། རང་དབང་ཡོང་དགོས་པ་གི་སྐད་ཆ་བཤད་བསྡད་ཡོད་ལ། ཐོབ་ཐང་དེ་ནི་འགྲོ་བ་མི་ཡོངས་རྫོགས་ལ་དགོས་ངེས་ཅན་ཟིག་རེད་ཅེས་ཡར་ཞུ་གནང་གི་འདུག་ཅིང་། ཡང་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝིན་ལགས་ནས་མགོན་པོ་གང་ཉིད་དགུང་ལོ་80ལས་ཀྱང་མང་བ་བཞུགས་རོགས་ཀྱི་ཐུགས་རེ་གནང་གི་འདུག། We need you, and we hope you live longer than 110. གོང་ས་མཆོག་གང་ཉིད་ཀྱི་འགྲོ་བ་མི་གཅིག་གྱུར་ཡིན་པ་གི་ཐུགས་ཀྱི་འཆར་སྣང་དང་། ང་ཚོ་ཚང་མས་འཛམ་གླིང་འདི་སྲུང་སྐྱོབ་བྱ་དགོས་པ་གི་དགོངས་པ་ནི་འགྲོ་བ་མི་ཀུན་ལ་ཁྱབ་པ་ཟིག་ཡིན་པས། ང་ཚོ་ལ་མགོན་པོ་གང་ཉིད་ཧ་ཅང་དགོས་གལ་ཆེན་པོ་ཆགས་ཡོད་པ་དང་། ང་ཚོའི་རེ་བར་མགོན་པོ་གང་ཉིད་དགུང་ལོ་80ལས་ལྷག་པར་བཞུགས་རོགས་གནང་ཞེས་སྐུལ་མ་གནང་སོང་། དེ་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་མ་ཞུས་གོང་ཕྱག་ཚོད་7པ་ཙམ་ལ་ཨ་ནི་གཞུང་འབྲེལ་གྱི་གནས་ཆུང་དབྱར་གསོལ་ཆེན་མོ་ལ་ཨ་ནི་ཨ་རིའི་ཆེས་མཐོའི་སྐུ་ཚབ་རྣམ་པ་ཨ་ནི་ཆེད་ཕེབས་ཀྱིས་ཨ་ནི་གནས་ཆུང་ལ་མཇལ་ཁ་ཞུས་གནང་སོང་། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།